བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དེ་ཉིད་ཕྱི་ལོ་2026་ལོ་ཡི་ཕྱི་ཟླ་2་པའི་ཚེས་1་ཉིན་གནང་གཏན་འཁེལ་བ་དང་བསྟུན། བོད་མི་འདུས་སྡོད་ས་གནས་གང་སར་འོས་བསྡུའི་དེབ་སྐྱེལ་གྱི་ལས་དོན་དབུ་འཛུགས་ཀྱིས། ཁ་སང་ཕྱི་ཟླ་11་ཚེས་30་འདི་བཞིན་དེབ་སྐྱེལ་ཉིན་མཐའ་མ་དེ་ཆགས་ཀྱི་ཡོད་པ་རེད། འདི་ག་གསར་འགོད་པ་དེང་སྐབས་གནས་མཆོག་རྡོ་རྗེ་གདན་དུ་བཅར་བ་དང་བསྟུན། ས་གནས་འདིའི་ནང་དགུན་དུས་སུ་གནས་མཇལ་བ་དང་། དེ་བཞིན་ཚོང་ལས་ཆེད་ཕེབས་མཁན་ལ་དྭགས་ནས་ཡིན་པའི་བོད་མི་ཁག་ཅིག་ལ་བཅར་འདྲི་ཞུ་སྐབས། ཁོང་རྣམས་ནས་རང་གནས་སུ་དེབ་སྐྱེལ་ཟིན་ཏེ་སྔོན་འགྲོའི་འོས་ཤོག་གནས་མཆོག་རྡོ་རྗེ་གདན་དུ་ཕེབས་རྒྱུའི་གྲ་སྒྲིག་ཡིན་ཡང་། ས་གནས་འོས་བསྡུ་ལས་ཁུངས་ཀྱིས་ཁ་སང་ཡི་ཉིན་མོ་ཡི་དགོང་དུས་དེ་ག་ཡི་དེབ་སྐྱེལ་གྱི་ཨང་གྲངས་ལོགས་སུ་བཀོད་དགོས་པའི་ལམ་སྟོན་ཕེབས་ཡོད་པའི་འགྲེལ་བརྗོད་དང་འབྲེལ། གནས་སྟངས་དེ་འདྲ་ཡི་འོག་ལ་དྭགས་ཙམ་མིན་པར་ས་གནས་གཞན་ཁག་ནས་བོད་མི་ད་དུང་མང་པོ་ཕེབས་མཁན་ཡོད་པ་རྣམས་ལ་དཀའ་ངལ་འཕྲད་ངེས་ཡིན་པ་སེམས་འཚབ་གནང་བཞིན་འདུག། ང་ཚོ་ལ་དྭགས་ནས་དེབ་སྐྱེལ་བྱས་ཨ་འདི་ལ་སླེབས་ཡོད། ཨ་ནི་ཡང་འདི་ནས་ལབ་ཀྱི་འདུག་དེ་ལ་ཡང་དེབ་སྐྱེལ་བྱེད་དགོས་ནས་བྱེད་ལབ་ཀྱི་འདུག་ཨ་ནི་ང་ཚོ་དཔེ་མི་སྲིད་ཀྱི་དཀའ་ལས་ཡོང་ས་རེད། ང་ཚོ་ཝོཊ་དེ་དཔེ་ཕངས་པོ་ར། ཨ་ནི་དེ་དཀའ་ལས་ཡོང་ས་རེད། དེ་ཡག་པོ་བྱས་ནས་ཐག་ཆོད་རོགས་གནང་ཞུ་ཡ་ཡིན། ད་ང་ཚོ་འདུག་བྱས་ནས་ད་ལྟ་ལ་དྭགས་ནས་དེ་ལ་གནས་མཆོག་རྡོ་རྗེ་གདན་ལ་ཡིན་ན་མི་འདུག་མང་ཉུང་ཞིག་འདུག་སླེབས་བསྡད་ཡོད་རེད། ལོ་ལྟར་རེ་བཞིན་ཡོང་གི་ཡོད་རེད། ད་ལྟ་འོས་བསྡུ་དང་འབྲེལ་བའི་བཀའ་མོལ་ཞུ་ཡ་ལ་ད་ལྟ་ང་ཚོ་ཁ་སང་ང་ཚོ་ས་གནས་ལ་དྭགས་ནས་མ་ཐོན་སྐབས་དེ་ལ་ཡ་ཨ་ནི་ཅིག་ཕ་གི་ལ་དེབ་སྐྱེལ་བྱེད་དགོས་རེད། དེབ་སྐྱེལ་དེ་བྱས་ནས་ཨ་ནི་ཅིག་ག་པར་བླུག་དགོས་ཡོད་ན་བླུག་ཆོག་པ་དེ་འདྲས་ཅིག་སྐད་ཆ་ཅིག་ང་ཚོ་ས་གནས་ལ་དྭགས་ནས་སྔོན་མ་དེ་འདྲས་ཞིག་འགྲོ་བསྡད་ཀྱི་འདུག་ཨ་ནི་ད་དེ་ལ་ང་ཚོ་ལག་དེབ་འཁྱེར་ནས་འདུག་སླེབས་ཡོད་རེད་དེ། ཨ་ནི་དེ་རིང་གི་ཨ་ནི་ཕྱི་ཚེས་30་བར་དུ་ཨ་ནི་ཐོ་རྒྱག་དགོས་རེད། དེ་རིང་བར་དུ་ཐོ་བརྒྱབ་ཚར་བ་དེ་ཚར་རེད། ཨ་ནི་ཐོ་གཞི་བཟུང་གི་ཨ་ནི་ང་ཚོ་ཕོམ་ཤོག་མངགས་ཡ་དང་དེ་འདྲས་ཅིག་བྱེད་ཀྱི་རེད་གསུང་གི་འདུག་ཨ་ནི་འདི་མིན་པ་འདི་ད་སང་ཉིན་གནངས་ཉིན་ཡོང་རྒྱུ་ད་ལྟ་སླེབས་རྒྱུ་དེ་བ་ད་ལྟ་འདི་བརྒྱ་ཆ་50་ཅིག་མ་སླེབས་ཡོད་མ་རེད། སླེབས་རྒྱུ་དེ་བ་འདི་ད་ལྟ་གཞི་ནས་སླེབས་རྒྱུ་རེད། དེ་འདུག་ཙང་ནས་ཨ་ནི་འདི་དཀྱིལ་མ་ལ་སླེབས་རྒྱུ་ད་བརྒྱ་ཆ་70་ཆགས་ཀྱི་ཡོད་ན་80་ཆགས་ཀྱི་ཡོད་ན་འདི་གས་འདི་ཨ་ནི་གཞུག་མ་འོས་འཕེན་ཡ་ཁྱོན་ནས་མེད་པ་ཆགས་ཀྱི་འདུག་རང་བཞིན་གྱིས་འདི་ད་བཀའ་མོལ་གནང་སྟངས་ལྟ་བ་ཡིན་ན། ཨ་ནི་འདི་ཐོ་མེད་ན་ཨ་ནི་འོས་བླུག་ཡ་ཡོད་མ་རེད་གསུང་གི་འདུག་དེ་འདུག་ཙང་འདི་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད་འདུག་ཨ་ནི་དེ་འདྲ་ཡིན་པ་ན་ཡང་སྐབས་དེ་དུས་ཀྱི་ཨ་ནི་ཅིག་སྔས་མ་ནས་དང་པོ་ནས་ས་གནས་སོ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 ་དེ་ལ་ཨ་ནི་གསལ་བཤད་ཅིག་གསལ་པོ་ཞིག་གནང་བཞག་པ་ན་ཁྱེད་ཚོ་ས་གནས་ནས་གཞན་པ་ལ་ཕྱི་སྐྱོད་འགྲོ་བ་ན་འདི་འདྲ་འདི་འདྲ་བྱེད་དགོས་རེད་ད་གསུང་བ་ཡིན་ན་མི་མང་གིས་དེ་ནང་བཞིན་གྱི་ཨ་ནི་ལ་དྭགས་ནས་ཐོ་འཁྱེར་དགོས་ཡོད་ན་རེད། ག་རེ་འཁྱེར་དགོས་ཡོད་ན་འཁྱེར་ནས་ཡོང་དགོས་རེད་བ། ད་དེ་ལ་དྭགས་གཅིག་པོ་མ་རེད། ད་དེ་ས་གནས་མང་པོ་ཞིག་གི་མི་དེ་དེ་ལ་ཚོང་རྒྱག་ག་དགུན་ཁ་འདུག་ཕེབས་བསྡད་ཡོད་རེད། ཨ་ནི་གནས་མཆོག་རྡོ་རྗེ་གདན་ལ་སྐུ་ཞབས་དང་ད་ལྷོ་ཕྱོགས་དང་ལ་དྭགས་དང་ག་བ་ག་ས་ནས་ཡོང་གི་ཡོད་རེད། ཨ་ནི་དེ་གས་ད་དེ་རིང་ནས་བྱས་ནས་ཐོ་ལེན་ཡ་མཚམས་འཇོག་ཡིན་གསུང་དུས་ཙང་ནས་ཨ་ནི་འདི་རྗེས་ལ་ཡོང་མཁན་དེ་གས་ཨ་ནི་ག་གས་འོས་འདུག་བླུག་ཆོག་གི་མེད་པ་དེ་འདྲ་བཀའ་མོལ་འདྲ་བོ་ཞིག་མང་ཚོགས་ནང་འགྲོ་བསྡད་ཀྱི་འདུག་ཨ་ནི་ཅིག་ད་ལྟ་ས་གནས་འདི་གའི་ཨ་ནི་ད་ཅིག་འོས་བསྡུ་གི་ཚོགས་མི་རྣམ་པ་ཚོ་གིས་འདི་འདྲ་འདྲ་བོ་ཞིག་གསུང་བ་འདི་འདྲ་ཞིག་ཆགས་ཀྱི་འདུག་དེ་འདུག་ཙང་ནས་འདི་དཔེ་མི་སྲིད་ཀྱི་དཀའ་ངལ་ཤུགས་ཆེན་པོ་ཆགས་ཀྱི་འདུག་དེ། ཡང་ན་དུས་ཚོད་འདི་ཡང་ཅིག་འགྱངས་པ་ཡིན་ན། འོ་རེད་ལ་རེད། ད་ཡང་ཡང་ན་ནི་ཨ་ནི་ད་འདི་གལ་སྲིད་ཐོ་ལེན་དགོས་རང་ཡོད་པ་ཡིན་ན་དུས་ཚོད་དེ་ཨ་ནི་ཕར་སྤྱི་ཟླ་2་པའི་གི་ད་ང་ཚོ་འོས་བསྡུ་ཆེན་མོ་མ་སླེབས་གོང་ཉི་མ་གཅིག་གཉིས་བར་དུ་སྔོན་བར་དུ་ཨ་ནི་སྤྱི་ཟླ་2་པ་མ་ཐུག་བར་དུ་ཨ་ནི་གཅིག་གི་ཐོ་ལེན་ཡ་དེ་བཞག་པ་ཡིན་ན་ཡང་མི་མང་ཁོ་དཀའ་ངལ་ཅིག་ཁོ་ང་ཚོ་ཐོ་བྲིས་ཆོག་གི་རེད་བ། ད་དེ་རིང་ནས་མཚམས་བཞག་གི་ཡིན། ཨ་ནི་འདི་ཆེད་ལ་ཡོད་མ་རེད་ཟེར་དུས་ཙང་ནས་ཨ་ནི་འདི་དཀའ་ངལ་དཔེ་ཤུགས་ཆེན་པོ་རེད་འདུག་ཨ་ནི་འདི་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ཡིན། དགོངས་དག་ད་ལྟ་འོས་བསྡུ་ལྷན་ཁང་ཡིན་ན་རེད། ཨ་ནི་ས་གནས་ཁག་གི་ཨ་ནི་ཅིག་འོས་བསྡུ་གི་ཚོགས་གཙོ་ཚོགས་མི་སུ་ཡིན་པ་ན་ད་འདི་གས་ཅིག་དངོས་ཡོད་ཀྱི་འདི་འདྲ་ཞིག་ཡིན་པ་ན་འདི་དཀའ་ངལ་དེ་ཨ་ནི་མྱུར་དུ་མྱུར་དུ་སེལ་ཐབས་ཅིག་གནང་དགོས་དེ་དཔེ་གལ་ཆེན་པོ་འདུག་དེ་མིན་དེ་ལ་འོས་འཕེན་ཡ་གི་ཨ་ནི་དམངས་གཙོ་གི་རོགས་ལ་ད་ཐོབ་ཐང་རོགས་ལ་དེ་རང་བཞིན་གྱི་ཨ་ནི་མེད་པ་འདྲ་བོ་ཅིག་འདུག་བཟོ་བ་འདྲ་བོ་ཆགས་ཀྱི་འདུག་ད་བཟོས་ད་ཡོད་མ་རེད། བཟོ་བ་འདྲ་བོ་ཆགས་ཀྱི་འདུག་འདི་ཡིན་དུས་འདི་དཀའ་ངལ་དཔེ་ཆེན་པོ་རེད་འདུག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། འདི་ག་གསར་འགོད་པས་དེ་དང་འབྲེལ་ནས་གནས་མཆོག་རྡོ་རྗེ་གདན་གྱི་འོས་བསྡུའི་འགན་འཛིན་དགེ་བཤེས་བསྟན་འཛིན་དཀོན་མཆོག་ལགས་སུ་དྲི་བ་ཁག་ཅིག་ཞུས་ཡོད། ཐོག་མ་དེ་ལ་ཡང་ནོར་བུ་རླུང་འཕྲིན་ཁང་གི་བཅར་འདྲི་འདུག་དང་ལེན་གནང་བར་ཐུགས་རྗེ་གནང་ཞུ་ཡ་གཅིག་དང་། མི་དགོང་དག་རྡོ་རྗེ་གདན་ས་ཁུལ་གྱི་ད་ལྟ་འདུག་སེ་འོས་བསྡུ་འགན་འཛིན་འདུག་སེ་རྒན་ལགས་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་རྡོ་རྗེ་གདན་འདྲ་བོ་ཆ་བཞག་པ་ཡིན་ན་ད་གཅིག་གི་ས་གནས་མང་པོ་ཅིག་ལ་ཨ་ནི་མང་པོ་ཅིག་ནས་འདུག་སེ་ནས་ད་མི་མང་པོ་ཅིག་ཡོང་གི་ཡོད་དུས། ཨ་ནི་དེའི་གི་རྣམ་པ་ཚོས་ཀྱི་ད་འོས་བསྡུ་འགན་འཛིན་ཡིན་པ་བྱས་ནས་དེ་འདྲ་འདུག་དེབ་སྐྱེལ་གནང་གི་ཡོད་རེད། ཨ་ནི་ཐོག་མ་ངས་དྲི་བ་ཞུ་ཡས་དེ་ཨ་ནི་དེབ་སྐྱེལ་གནང་བའི་གི་བརྒྱུད་རིམ་རེད། ཨ་ནི་དེའི་གི་ཉམས་མྱོང་རེད། ཨ་ནི་དེ་ནང་ལ་ཡང་དམིགས་བསལ་གྱི་དཀའ་ངལ་དེ་འདྲ་བྱུང་ཡོད་སྲིད་པ་རེད། ཨ་ནི་དེབ་སྐྱེལ་གནང་བའི་གི་མི་གྲངས་ག་ཚོད་བྱུང་ཡོད་ན་ཐོག་མ་དེ་ངས་དྲི་བ་འདི་ཞུ་ཡས་ཡིན། ཐོག་མ་དེ་ནོར་ཝེ་བརྙན་འཕྲིན་གྱི་ད་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཞུས་པ་དང་སྦྲགས། ད་ལྟ་དེ་ས་གནས་ཀྱི་ད་འོས་བསྡུའི་འགན་འཛིན་ བསྟན་འཛིན་དཀོན་མཆོག་ང་ཡིན། ང་དང་མཉམ་དུ་ད་ལྟ་དེ་འོས་བསྡུའི་ཟུར་དཔང་ཨ་ནི་ད་ལི་དགོན་པའི་རྒན་ངག་དབང་ལགས་ང་གཉིས་འདུག་སེ་ཡོད། འདི་ནས་ད་བཅར་འདྲི་གནང་བ་ནང་བཞིན་རེད། སྤྱིར་བཏང་ད་དེབ་སྐྱེལ་བྱེད་སྟངས་དེ་ཚང་མ་ལ་གཅིག་མཚུངས་རེད། སྒྲིག་གཞི་ཕ་གིའི་འོས་བསྡུའི་སྒྲིག་གཞི་ག་རེ་ཡོད་འདི་ད་ག་རང་ཞུ་དགོས་ཀྱི་རེད་བ། ལྷག་པར་དུ་ད་སྲིད་སྤྱི་གཉིས་ཀྱི་ག་ཚོད་ད་འོས་བསྡུ་སྔོན་འགྲོ་དང་དངོས་གཞི་ད་ཉེ་བར་ཆགས་ཡོད་དུས་གལ་ཆེན་པོ་ཞིག་ཆགས་ཡོད་དུས། དེ་ལ་ད་ད་ལྟ་སྔོན་འགྲོ་དེ་ལ་ཨ་ནི་དང་པོ་དེབ་སྐྱེལ་གནང་ཡ་དེ་བྱས། དེ་ཨ་ནི་ཁ་སང་ང་རང་ཚོ་ཡིན་ནའི་ད་དེབ་སྐྱེལ་གནང་ཡ་དངོས་གནས་ཚེས་གྲངས་བྱས་ཏེ་ཕྱི་ཟླ་11ཚེས་པ་6ལ་མཇུག་བསྡུ་དགོས་ཀྱི་ཡོད་རེད་དེ། ཡིན་ནའི་མར་ཡང་དཀའ་ངལ་མང་པོ་ཅིག་ཡར་ཞུས་ནས་ཨ་ནི་འོས་བསྡུ་ལྷན་ཁང་ནས་མར་ཕྱི་ཟླ་11ཚེས་30བར་དུ་ཨ་ནི་དུས་འགྱངས་འདུག་སེ་གནང་བ་བྱས། ད་རེས་ང་ཚོ་ཉི་མ་མཐའ་མ་དེ་ཆགས་ཀྱི་འདུག་དེ་བྱས། ད་ས་གནས་ད་ག་རང་ལ་ད་དེབ་སོ་སོ་རང་བསྣམས་ཕེབས་ནས་དེ་དེབ་སྐྱེལ་གནང་མཁན་དེ་མི་གྲངས་ང་ཚོ་ད་ལྟའི་ཆ་ལ་93ཆགས་རེད་ཤག་དེ་ནས་འདི་ལོ་ཡང་རྡོ་རྗེ་གདན་ལས་ས་གནས་གཞན་དུ་ལ་དྭགས་ལ་སོགས་པ་ས་ཁུལ་ལ་ཨ་ནི་ད་ལོ་དེབ་སྐྱེལ་གནང་། དེབ་སྐྱེལ་གནང་བ་ནང་བཞིན་གྱི་ད་ཡི་གེ་སྒྲིག་གཞི་གི་ད་ཡི་གེ་སྒྲིག་གཞི་ད་ག་ཟེར་བ་རེད་ནས་མར་བཀའ་སློབ་ལམ་སྟོན་ཡོད་པ་ནང་བཞིན་དེ་ཙམ་མ་ཡིན་པ། ཨ་ནི་དེ་ཕེབས་ནས་ང་ཚོ་ལ་ས་གནས་དེ་གི་ཨ་ནི་དེབ་འགོད་དེབ་སྐྱེལ་བྱས་པའི་ཨང་གྲངས་དེ་ང་ཚོ་བཀོད་དགོས་འདུག་འདི་འདྲས་ད་ཁོ་ག་ཕེབས་རོགས་བྱེད་གསལ་བསྒྲགས་བྱས་འདུག་ཚར་ཁ་ཤས་ཞུས་བཞག་ཡོད། དེ་ཕེབས་མཁན་ནང་ད་ལྟ་མི་11བྱུང་བཞག་ཕྱི་ལོགས་ནས། དེ་འདྲས་བྱས་ནས་ད་ད་ལྟའི་ཆ་ལ་ང་ཚོ་ས་གནས་ད་ག་རང་ལ་དེབ་སྐྱེལ་གནང་མཁན་དེ་མི་93བྱས། ས་གནས་གཞན་ལ་ད་ལོ་དེབ་སྐྱེལ་ཚར་བྱས། དེབ་སྐྱེལ་ཨང་གྲངས་དེ་གནང་ག་ཕེབས་མཁན་དེ་མི་11ཆགས་བསྡད་ཤག་ད་རེས་ང་ཚོ་ད་དགོང་མོའི་ཆུ་ཚོད་5པ་བར་དུ་ད་ང་ཚོ་ཕེབས་སྒུག་ཞུ་བྱེད་ཀྱི་རེད་བ། དེ་འདྲ་བྱས་ནས་ད་གང་ལྟར་ད་ལྟའི་འགྲོ་སྟངས་བརྒྱུད་རིམ་དེ་འདུག་སེ་འགྲོ་བསྡད་ཡོད་ཞུ་བ་ཡིན། ལགས་སོ། ཨ་ནི་ད་ལྟ་དེབ་སྐྱེལ་དེ་ད་རིང་ཉི་མ་ཐ་མ་ཆགས་ཀྱི་ཡོད་རེད་བ། ལགས། ཨ་ནི་ད་དེ་ལ་ཐོ་ཕུལ་ཡས་དེ་ཉི་མ་ཐ་མ་ཆགས་ཀྱི་ཡོད་ན་མེད་ན། ཐོ་ཕུལ་ཡས་དེ་ད་དཔེར་ན་ས་གནས་ཀྱི་ནས་ཨ་ནི་ཅིག་དེབ་སྐྱེལ་གྱི་ཐོ་ཅིག་བསྣམས་ཕེབས་བྱས་ནས། ཨ་ནི་རྣམ་པ་ཚོ་མདུན་ལ་འདུག་སེ་ཕུལ་དགོས་ཡ་ཆགས་ཀྱི་ཡོད་རེད་པས། ཡང་ན་དཔྱ་ཁྲལ་ལག་དེབ་ཁོ་རང་འདུག་སེ་འཁྱེར་བྱས་ནས་ཁ་ཐུག་ཡོང་ན་ཡང་འགྲིག་གི་ཡོད་རེད། འདིའི་སྒང་ལ་ཅིག་ཞུ། ད་བྱུང་བ་ཡིན་ན་ས་གནས་དཔེར་ན་ལ་དྭགས་ལ་མཚོན་པ་ཡིན་ན། ད་ལོ་2025ལ་ཕ་གིར་དེབ་སྐྱེལ་གནང་ཡོད་ན། ད་སོ་སོས་དེབ་བསྣམས་ཕེབས་ན་ད་ཡག་ཤོས་དེ་རེད་ཤག་དེབ་བསྣམས་ཕེབས། དེབ་ཀྱི་རྒྱབ་ལོགས་དེ་ལ་དེབ་སྐྱེལ་གྱི་ཨང་གྲངས་ཡོད་རེད་བ། དེ་ང་ཚོ་དེ་བཀོད་བཞག་པ་རེད། ཁོ་རང་གི་མཚན་བྱས། ཁོ་རང་གི་ག་ཚོད་བར་ད་དཔེར་ན་ཆོས་ལུགས་དང་ཆོལ་ཁ་ག་རེ་ཡིན་བྱས། ས་གནས་ད་ག་རང་གི་དེབ་སྐྱེལ་ཨང་གྲངས་དེ་བཀོད་དགོས། བཀོད་དགོས་ཡ་གི་ད་གནད་འགག་དེ་ག་པར་ཆགས་དགོས་ཟེར་ངའི་བསམ་པ་བྱས་པ་ཡིན་ན། ས་གནས་འདི་ལ་དཔེར་ན་རྗེས་མ་ད་མི་ད་ལྟའི་ཆ་ལ་མི་100ལྷག་ཙམ་རེད། ད་200 300ཡོང་སྲིད་པ་རེད། དེ་གས་དེ་ལ་ད་སྔོན་འགྲོ་ཁ་ཐུག་དེ་ང་ཚོ་ད་དེ་ནས་མར་ག་ཚོད་རེད་དེ། འོས་བླུག་ཡག་གི་ཕོམ་ཤོག་དེ་མར་ཞུ་དགོས་རེད་བ། དེ་དུས་ང་ཚོས་དེ་ནས་མར་ད་ཁ་གྲངས་ཞུ་ཡག་ཞིག་དགོས་ཀྱི་རེད་བ། མདོ་སྟོད་དེ་གས་སུ་འདུག་མདོ་སྨད་དེ་གས་སུ་འདུག་དབུས་གཙང་དེ་གས་སུ་འདུག་ཆོལ་ཁ་ཆོས་ལུགས་དེ་གས་སུ་འདུག་དེ་འདྲས་ལ་ཕན་གྱི་རེད་བསམ་ནས་ཕལ་ཆེར་ཨང་གྲངས་བཀོད་དགོས་ཅིག་རྒྱུ་མཚན་གཅིག་དེ་པར་ཐུག་འདུག་བསམ་གྱི་འདུག་བྱས་ཙང་ད་གལ་སྲིད་ད་རེས་དུས་ཚོད་བར་དུ་ཕེབས་མ་ཐུབ་པ་ཡིན་ནའི་ད་འོས་བསྡུ་ལྷན་ཁང་ནས་རྗེས་མ་ད་ཡར་ཞུ་དུས་ད་ཐོས་པ་ཏོག་ཙམ་ཞུ་དགོས་བྱེད་ཀྱི་རེད། གང་ཡིན་ཟེར་ན་ད་ལྟ་མང་པོ་ཅིག་ད་ཡང་སང་ཉིན་གནངས་ཉིན་ཕེབས་མཁན་དེ་འདྲ་ཡོང་གི་རེད་བསམ་གྱི་འདུག་འདི་ཁོ་ཚོའི་དུས་འོས་འཕྲོ་བརླག་མ་འགྲོ་ཡ་ཆེད་དུ་འོས་ཤོག་དེ་ཡང་ག་ཚོད་རེད། དེ་ཙམ་ལ་མ་བརྩིས་ནས་ཡང་འོས་ཤོག་ཐོས་པ་ཏོག་ཙམ་ཡར་ཞུ་དགོས་འདི་འདི་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ད་འོས་ཤོག་འཕེན་མཁན་བྱེད་པ་ཡིན་ན་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཕྱི་ཟླ་2པ་གི་ཚེས་1ལ་སྔོན་འགྲོའི་འོས་ཤོག་དེ་འོས་བསྡུ་དེ་ཕྱི་ཟླ་2པ་གི་ཚེས་1ལ་ཆགས་ཀྱི་ཡོད་རེད། ལགས། དེའི་སྔོན་ལ་དེ་ལ་ཐོ་དེ་ཕུལ་དགོས་ཡ་ཆགས་ཀྱི་ཡོད་རེད། ལགས་རེད། དེའི་སྔོན་ལ་ད་ད་རེས་ང་ཚོ་མཇུག་བསྡོམས་ནས་ཨ་ནི་ཡར་ད་སྙན་སེང་སྒྲོན་དགོས་རེད་བ། རྡོ་རྗེ་གདན་ལ་དེ་འདྲས་སུ་འདུག་ས་གནས་དེ་ལ་ནི་ང་ཚོ་དེབ་སྐྱེལ་བྱེད་མཁན་དེ་གས་སུ་རག་སོང་། ཆོལ་ཁ་ཆོས་ལུགས་མི་དེ་གས་སུ་འདུག་བྱས་ནས་ང་ཚོ་ཡར་ཞུས་ནས་ཨ་ནི་དེའི་སྒང་ལ་ད་ཡོང་རྒྱུར་ད་འཕར་མ་ཏོག་ཙམ་བྱེད་ཀྱི་རེད་བ། དེ་ཙམ་མ་ཡིན་པ་ད་རྗེས་མ་ཡང་འཕར་མ་དེ་ཚོ་ཕེབས་ན་ད་ལྟ་ནས་ང་ཚོ་དེ་འོས་ཀྱི་ད་ཤོག་གུ་དེ་ཏོག་ཙམ་འཕར་མ་མ་ལེན་པ་ཡིན་ན་ཡང་ཁོང་ཚོ་ཡང་འོས་བླུག་ཡ་མེད་པ་ཆགས་ཀྱི་རེད་བ། ཤོག་གུ་མེད་ན། འོ་འདི་བྱས་ནས་ད་ལྟ་དེ་འདྲ་ཞིག་བསམ་བློ་བཏང་སྟངས་དེ་འདྲ་ཞིག་མ་བཞག་བཞག་ཡོད་ལ། ལགས་སོ། ད་དེ་རྣམ་པ་ཚོ་དེ་ལ་བཞུགས་བཞུགས་ཡོད་ན་དུས་ཚོད་རེ་ཅིག་དམིགས་བསལ་ཡོད་རེད་པས། ཨ་ནི་བདུན་ཕྲག་གཅིག་གི་ནང་ལ་ག་འདྲ་རེ་ཅིག་ཡོད་ན། ང་ཚོ་འདི་འདྲ་རེད། ད་དེ་ས་གནས་ཁོ་རང་གི་ཚོགས་མི་འདི་ང་ཚོ་ཁ་སང་བདུན་ཕྲག་རེ་རེར་བདུན་ཕྲག་བྱས་པ་ཡིན། ཡང་ད་མི་རེ་ ཙ་རི་བ་རི་ཡོང་མཁན་ཚོ་ལ་ང་ཚོ་གྲྭ་ཚང་ལས་ཁུངས་ཡོད་ར། ཨ་ནི་ང་འགན་འཛིན་ཡིན་པ་ཙང་ང་ཕ་ག་ཡོད་རེད། ཨ་ངས་ད་ཕ་གའི་དེབ་སྐྱེལ་ཞུས་བཞག་གི་ཡོད་པ། འདུ་བྱས་ནས་གང་ལྟར་ལས་ཁུངས་ཕ་གའི་ཟུར་དུ་དམིགས་བསལ་ལོགས་ཀ་ད་ཡོད་མ་གཏོགས་གྲྭ་ཚང་ཡིག་ཆ་གཅིག་ལྕོགས་བྱས་ནས་འོས་བསྡུ་གནང་མཁན་ཡིན་ན་འདུག་འོས་བསྡུ་ཞུས་བཞག་ལགས་སོ། ད་དེ་ནས་ད་མི་ཁ་ཤས་ཀྱིས་གསུང་ཡས་བྱས་པ་ཡིན་ན་ཨ་ནི་ད་ཐོ་ཅིག་ཕུལ་དགོས་ཀྱི་འདུག་ཨ་ནི་ཐོ་ཕུལ་ཡས་དེ་ད་རིང་ཉི་མ་མཐའ་མ་ཆགས་ཀྱི་འདུག་ཨ་ནི་ད་རིང་ནི་ཉི་མ་མཐའ་མ་མེད་འདུག་ཐོ་ཕུལ་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ད་མི་མང་ཚོ་ད་འོས་ཤོག་ག་པར་བླུག་དགོས་དེ་ཧ་གོ་ས་མ་རེད། འདི་འདྲས་ཀྱི་དོགས་གཞི་ཅིག་ཡོད་ས་རེད། ད་འདི་ཡི་སྐོར་ལ་གསལ་པོ་ཆགས་དགོས། ང་ད་སྤྱིར་བཏང་ད་ལྟ་འདི་ག་རང་རེད། དཔེར་ན་འདིའི་རིགས་འདི་ཚོ་དཔེར་ན་ཏོག་ཙམ་ད་མི་མང་ཁོ་རང་ཚོ་གི་མགོ་ཚོས་གནང་དགོས་པ། གསལ་བསྒྲགས་འདི་ཚོ་བཏང་དུས་ཡག་པོ་གསན་དགོས་ཀྱི་ཡོད་འདྲ། ཨ་ནི་2020་གི་ཨ་ནི་ཅིག་དེབ་སྐྱེལ་བྱས་པ་དེ་ད་གས་ཀྱི་འགྲིག་གི་རེད་ཟེར་ཡ་ཅིག་ཡོད་རེད་པ། འདི་འགྲིག་གི་རེད་ཟེར་ཡ་འདི་ལ་ཡང་དགོས་པ་རྒྱུ་མཚན་ཞིག་འདུག་ཨ་ལ། འདི་ཡིན་དུས་ད་ད་ལོ་དཔེར་ན་2025་ལ་ས་གནས་གཞན་དག་ལ་ཨ་ནི་དེབ་སྐྱེལ་བྱས་ཚར་བ་ཡིན་ན། དེབ་སྐྱེལ་གྱི་ཨང་གྲངས་དེ་དེའི་བྱེད་ག་ཡོང་རོགས་བྱེད་ཟེར་གསལ་བསྒྲགས་བཏང་བ་ནང་བཞིན་མི་མང་ཚོ་གིས་དེ་ནང་བཞིན་དམ་དོན་གནང་དགོས། གལ་ཆེ་དོན་ཆེ་བྱས་ནས་དེ་ག་ཚོད་ཏོག་ཙམ་ཟིན་པོ་དེ་ཡོད་སྲིད་པ་རེད། ཡིན་ན་ཡང་དོ་ཁོ་གལ་ཆེ་དོན་ཆེ་དགོངས་ནས་ཨ་ནི་ག་ཚོད་རེད། བོད་སྤྱི་དོན་གྱི་ད་ལས་ཀ་བྱེད་མཁན་ཡང་ཚོ་འདེམས་སྒྲུག་བྱེད་དུས་འདི་ལ་གལ་ཆེན་པོ་དགོངས་ནས་རྩ་བའི་ཚང་མ་བྲེལ་བ་ཚ་པོ་ཡོད་རེད་དེ། ལས་ཀ་ཡོད་རེད་དེ། དེ་ཁྱུག་ཙམ་རིང་ཕེབས་ནས་ག་ཚོད་རེད། ཨང་གྲངས་ང་ཚོ་གསུངས་ན་གཅིག་པུ་གཅིག་རེད། འདི་འདྲས་ཞིག་རེད། ད་འདི་གནད་འགག་ཐུག་ས་རེད། འདི་ངས་ད་གིན་གོང་ལ་ཞུས་པ་ཡིན། རྗེས་མ་ང་ཚོ་འོས་ཤོག་མར་ཞུ་དུས་ཁ་གྲངས་ཞུ་ཡ་ཞིག་དགོས་རེད་པ། འདི་འདྲས་ཐོག་ལ་ཡོད་རེད་བསམ་གྱི་འདུག་ལགས་སོ། འདི་ལ་དམིགས་བསལ་གྱི་དུས་བཀག་གོ་ཡོད་རེད། སྤྱི་ཟླ་2་པའི་ཚེས་1་ལ་སྲིད་སྤྱི་གཉིས་ཀྱི་སྔོན་འགྲོ་གི་འོས་བསྡུ་ཆགས་ཡོད་པ། དུས་བཀག་དམིགས་བསལ་ཡོད་རེད་པས། དུས་བཀག་དེ་སྤྱི་ཟླ་2་པའི་ཚེས་1་སྔོན་མ་དུ་ཆགས་ཡོད་རེད། ག་དུས་བར་དུ་རེད། ད་ནི་སྔོན་འགྲོའི་འོས་ཤོག་དེ་ཕལ་ཆེར་ཉི་མ་གཅིག་ལ་ཚར་དགོས་ཀྱི་ཡོད་རེད་བ། དེ་ལྟར་སྤྱི་ཟླ་2་པའི་ཚེས་1་ཉིན་མོ་དེ་སྔོན་འགྲོ་ཟེར་ཏེ་དེ་ཉིན་མོ་དེ་བླུགས་ཚར་དགོས་རེད་བ། ཨ་ནི་ ཐོ་རྒྱག་པའི་དེ་དུས་བཀག་དང་ཡོད་རེད། ག་དུས་བར་དུ་སླེབས་ཚར་དགོས་རེད་ཙང་། ཨ་ལས་ཨོ་ད་དངོས་གནས་བྱས་ན་ཐོ་དེའི་དུས་ཚོད་དེ་ད་ད་རེས་དེ་ད་གཅིག་པ་ཡིན་གྱི་རེད། ད་ནི་སྤྱི་ཟླ་11་གི་ཟླ་མཇུག་བར་དུ་ཟེར་ཡ་ཅིག་ཡོད་རེད་བ། དེ་དམིགས་བསལ་དུས་བཀག་དེ་རེད་ཟེར་ད་མ་ང་ཚོ་ལ་ལབ་དུས་གསུང་མཁན་མི་འདུག་ཨང་ཀི་བཀག་པ་གསུངས་སོང་བ། ཡིན་ན་ཡང་དུས་ཚོད་དེ་ཕལ་ཆེར་གཅིག་པ་གཅིག་མཚུངས་རུ་ཟིན་དགོས་ཀྱི་རེད་བསམ་གྱི་འདུག་སྤྱི་ཟླ་11་གི་ཚེས་30་དེ་དུས་ཚོད་ཟིན་དགོས་བྱེད་ཀྱི་རེད་བ། དུས་ཚོད་ཟིན་ནས་ཨ་ནི་ང་ཚོ་སྙན་སྒྲོན་ཡར་ཞུ་དགོས་རེད་བ། མི་འདི་འདྲས་ཞིག་འདུག་ཨ་ནི་ཤོག་གུ་འདི་འདྲས་ཞིག་གནང་རོགས་ཟེར་ཡ་ཅིག་ལགས་ལགས། འདི་དེབ་སྐྱེལ་གསུང་གི་ཡོད་རེད་པས། ཐོ་རྒྱག་ཡ་གི་གསུང་། དེབ་སྐྱེལ་དང་དཔེར་ན་ས་གནས་གཞན་དག་ལ་དེབ་སྐྱེལ་ཟིན་པ་དེ་ཚོའི་ཨང་གྲངས་གནང་ག་ཕེབས་མཁན་བྱུང་བ་དེ་ཚོའི་ད་རིང་ཕེབས་ཚར་ན་ཡག་པོ་ཞིག་ད་ལྟ་རྡོ་རྗེ་གདན་འདྲ་བོ་ཅིག་ན་སང་ཉིན་གནངས་ཉིན་ནས་ད་མི་གཅིག་གི་མཇལ་མི་དང་ད་གཅིག་ཚོང་རྒྱག་མཁན་མང་པོ་ཅིག་ཡོང་འདུག་རེད་རེད། དེ་ཚོའི་སྐོར་ལ་དེ་ དེ་ཚོ་ད་དེ་ཚོ་དཔེར་ན་དཀའ་ངལ་ཡོང་ཡ་ཅིག་ད་ཆགས་འགྲོ་འདུག་བ། ཨ་ནི་དཀའ་ངལ་ཡོང་པ་ཡིན་ན་དཀའ་ངལ་དེ་གི་སེལ་ཐབས་འདི་ད་ལྟ་ནས་ང་ཚོ་གི་ད་ཡ་ག་ས་ཌི་མཱནཌ་ཞུ་དུས་ཐོས་པ་འཕར་མ་མང་པོ་ཞིག་མར་ཞུ་ཡ་ཅིག་ག་ད་དེ་ཚང་མ་ལ་འདང་ཡ་ཡོད་ཅིག་དེ་འདྲས་ཞུ་ཡ་གི་ད་ང་ཚོ་ཡར་ཞུ་རྩིས་ཡོད། ཤོག་གུ་ཐོས་པ་ཡོད་རེད་བ། སྤྱིར་བཏང་མི་བླུགས་མ་ཆོག་པ་དེ་འདྲས་ག་ནས་ཡོང་གི་མ་རེད། ལ་དྭགས་ལ་དཔེར་ན་དེབ་སྐྱེལ་ད་ལོ་དེབ་སྐྱེལ་བྱས་ཚར་བྱས། དེབ་སྐྱེལ་བྱས་ཚར་མི་དེ་ད་རེས་ཨང་གྲངས་ད་རེས་ཉི་མ་ཕུལ་མ་ཐུབ་པ་ཡིན་ན་རྗེས་མ་སྔོན་འགྲོ་འོས་ཤོག་དེ་འདྲ་བླུགས་མ་ཆོག་དེ་འདྲ་གང་ཡིན་གྱི་མ་རེད་བསམ་གྱི་འདུག་ལགས། འདི་ག་རླུང་འཕྲིན་ཁང་གིས་ད་དུང་དབུས་འོས་བསྡུ་ལས་ཁུངས་ལ་དེབ་སྐྱེལ་ཟིན་པའི་བོད་མི་རྣམས་ཀྱིས་འོས་འཕེན་ས་ཡི་ས་གནས་གང་ཞིག་གི་འོས་བསྡུ་ལས་ཁུངས་ལ་སྔ་ཐོག་ནས་དེ་ལྟ་བུ་ཡི་ཐོ་གཞུང་ཕུལ་དགོས་མིན་དྲི་བ་ཞུ་སྐབས། དེབ་སྐྱེལ་ཟིན་པ་དང་དུས་ཐོག་དཔྱ་ཁྲལ་ཕུལ་ཟིན་པ་ཡིན་ན། རང་ཉིད་ཀྱི་དཔྱ་ཁྲལ་ལག་དེབ་བཏོན་ན་ས་གནས་གང་དུ་འོས་འཕེན་ན་འགྲིག་གི་ཡོད་པ་གསུང་གི་འདུག